ལྷན་རྒྱས་སྐུ་ཁམས་བཟང་། དེ་རིང་སྤྱི་ཟླ་6པའི་ཚེས་26ནས་29བར་ཉིན་གྲངས་བཞི་ཡི་རིང་། རྡ་ས་འཛིན་སྐྱོང་སྦྱོང་བརྡར་བསྟི་གནས་ཁང་གི་པོ་ཏཱ་ལའི་ཚོགས་ཁང་དུ། དབུས་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་གོ་སྒྲིག་འོག་བོད་རྒྱ་འབྲེལ་བའི་རྒྱལ་སྤྱིའི་ཚོགས་འདུ་ཞིག་ཚོགས་སོང་། ཐེངས་འདིའི་ཚོགས་འདུའི་བརྗོད་གཞི་ནི། དམངས་གཙོ་དང་། གྲོས་མོལ། དབུ་མའི་ལམ་བཅས་ཡིན་འདུག་གཤམ་ལ་འདི་གའི་གསར་འགོད་པས་དབུས་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་ཚོགས་གཞོན་བསྟན་འཛིན་བཤེས་གཉེན་ལགས་སུ་བོད་རྒྱ་འབྲེལ་བའི་རྒྱལ་སྤྱིའི་ཚོགས་འདུ་འཚོགས་པའི་དགོས་དམིགས་དང་འབྲེལ་ནས་བཅར་འདྲི་ཞུས་པ་གསན་གཟིགས་གནང་རོགས་གནང་། ལགས་སེ། ད་སྤྱིར་བཏང་ང་རང་ཚོ་གི་ད་ལྟ་ཚོགས་འདུ་དེ་བོད་རྒྱ་འབྲེལ་བ་གི་རྒྱལ་སྤྱིའི་ཚོགས་འདུ་རེད། དེ་ཚོགས་འདུ་དེ་ཚོགས་དགོས་ཡ་གི་གལ་གནད་འདྲ་བོ་ཅིག་གཅིག་ད་ད་ལྟ་རྒྱལ་སྤྱི་གི་གནས་སྟངས་ཐོག་ལ་ཡིན་ན་རེད། རྒྱ་ནག་དང་ཨ་ནི་དཔེ་གི་སྟོབས་ཤུགས་ཆེན་པོ་འདྲ་བོ་ཅིག་རྒྱལ་ཁབ་ཀྱི་ཆགས་བསྡད་རེད། ཨ་ནི་ང་རང་ཚོ་བོད་པ་རང་ལ་ཆ་མཚོན་པ་ཡིན་ན་ཨ་ནི་ས་ཁུལ་གྱི་ཆགས་སྟངས་ཐོག་ནས་ང་རང་ཚོ་རྒྱ་མི་མཉམ་དུ་ཨ་ནི་རྒྱ་ནག་མཉམ་དུ་ཨ་ནི་ཁྱིམ་མཚེས་རྒྱལ་ཁབ་ཆགས་བསྡད་ཡོད་རེད་བ། ཨ་ནི་མཉམ་དུ་ད་ལོ་རྒྱུས་ཐོག་བཤད་ན་ནི་བོད་རྒྱ་དེ་གི་འབྲེལ་བ་དེ་གནའ་སྔ་མོ་ནས་བྱུང་བསྡད་ཡོད་བ། ད་ད་ལྟ་དཀའ་རྙོག་དང་དུ་བྱུང་སྟེ་ལྷག་བསྡད་ཡོད་པའི་གི་གནས་སྟངས་ཅིག་ཡིན་དུས་ཙམ་པ་ལ་ང་ཚོ་བརྗོད་གཞི་དེ་གལ་ཆེན་པོ་མཐོང་བྱས་ནས་ད་ལོ་དམིགས་སུ་བཀར་ནས་ཨ་ནི་བྱམས་བརྩེ་ལོ་གི་སྲུང་བརྩི་གི་དང་སྟབས་བསྟུན་བྱས་ནས་ཨ་ནི་བོད་རྒྱ་འབྲེལ་བ་གི་རྒྱལ་སྤྱིའི་ཚོགས་འདུ་ཞིག་འདུག་ཟེར་ནས་ཚོགས་ཡོད་རེད། ད་ལྟ་སྐབས་དེ་དུས་ང་རང་ཚོའི་གི་ད་ལྟ་བརྗོད་གཞི་ཡིན་ན་རེད། ང་རང་ཚོའི་གི་གཏམ་བཤད་པ་སྐད་བཏང་དུས་ཙམ་པ་ལ་ད་རྒྱ་ཡིན་ན་རེད། ཨ་ནི་བོད་པ་ཡིན་ན་རེད། ཨ་ནི་ང་རང་ཚོའི་གི་ད་ལྟ་རྒྱ་གར་ནང་ལོགས་ལ་ཡང་མཁས་དབང་བྱས་ནས་འདུག་ཟེར་ནས་གྲུབ་ཆ་གསུམ་བྱས། ཨ་ནི་རྒྱལ་ཁབ་མ་འདྲ་བ་ལྔ་འདྲ་བོ་ཅིག་ནང་ནས་ལྔ་ལས་ལྷག་པ་འདྲ་བོ་ཅིག་ནང་ནས་ཨ་ནི་འདུག་ཟེར་ནས་ང་ཚོ་གཏམ་བཤད་པ་སྐད་འདུག་ཟེར་ནས་ད་མགྲོན་འབོད་ཞུས་ཡོད་ར། ད་ག་རང་ནང་བཞིན་ང་རང་ཚོའི་གི་གཏམ་བཤད་པ་རྣམ་པ་གི་ག་ལབ་རེད། བརྗོད་གཞི་གཙོ་ཆེ་ཤོས་དེ་ཡང་ད་བོད་རྒྱ་གི་འབྲེལ་བ་གི་རང་བཞིན་ཡིན་ན་རེད། གལ་གནད་ཡིན་ན་རེད། ལོ་རྒྱུས་ཐོག་ནས་ཡིན་ན་རེད། དམངས་གཙོ་གི་ད་ང་རང་ཚོ་བོད་པའི་གི་དམངས་གཙོ་ཙམ་མ་ཡིན་པ་ར། ཨ་ནི་ད་ལྟ་རྒྱ་ནག་ཁོང་རྣམ་ཁོང་ཚོ་ནང་ཁུལ་ལ་ད་དམངས་གཙོ་གི་གནས་སྟངས་ག་འདྲ་ཡིན་མིན་དང་། ཨ་ནི་ད་མ་འོངས་པའི་ལ་ཡང་བགྲོ་གླེང་གི་ད་བགྲོ་གླེང་ཡིན་ན་རེད། གྲོས་མོལ་ཡོད་དེ་གི་ས་ཆ་ག་ཚོད་ཙམ་ཡོད་མེད་དང་། ཨ་ནི་ཚད་མཐོ་རུ་བཏང་ཐུབ་ཀྱི་ཡོད་མེད་དང་། ཨ་ནི་དམིགས་བསལ་ད་ང་རང་ཚོ་གི་དམིགས་བསལ་གྱི་ཐབས་ཇུས་འདྲ་བོ་ཅིག་ང་རང་ཚོ་བོད་པ་གི་དབུ་མའི་ལམ་གྱི་སྲིད་བྱུས་ཡོད་རེད་བ། འོ་དེ་གི་ཡང་ད་ལྟ་བོད་རྒྱ་དཀའ་རྙོག་སེལ་བ་ཙམ་མ་ཡིན་པར་རྒྱལ་སྤྱིའི་གི་ཐོག་ནས་ཡང་གནའ་སྔ་མོ་ལ་དཔེ་མཚོན་ག་རེ་ཡོད་པ་དང་། ཨ་ནི་མ་འོངས་པ་ལ་ཡང་མི་གཞན་པ་ལ་དེ་ད་རང་གི་ད་ང་ཚོ་ཨིན་ཇི་སྐད་ཞུས་ན་ཨིན་སི་པ་ཡར་ཟེར་གྱི་འདུག་ར། རྒྱལ་ཁབ་གཞན་པ་ལ་ཡང་དེའི་ཐོག་ནས་ཡང་ག་རེ་ཁོང་རང་ཚོས་ཀྱི་ད་རྒྱལ་ཁབ་གཞན་པ་གི་མི་རིགས་དེ་ཚོ་ལ་ཡང་དབུ་མའི་ལམ་གྱི་སྲིད་བྱུས་ཐོག་ལ་ཡང་ལྟ་ཚུལ་ག་རེ་ཡོད་མེད་དང་། དེ་ཚོ་སྐོར་ལ་ང་རང་ཚོས་ཀྱི་མཁས་དབང་བར་ལ་ཡང་ཚད་མཐོ་གི་ཨ་ནི་བགྲོ་གླེང་བྱེད་རྒྱུ་དང་། ད་ལྟ་མཉམ་དུ་ལ་ང་རང་ཚོའི་ཚོགས་བཅར་བ་གི་གྲུབ་ཆ་དེ་ཡང་ད་བོད་པའི་གི་མཐོ་རིམ་སློབ་མ་གི་ཕྲུ་གུ་ཡོད། ཨ་ནི་ང་རང་ཚོ་གི་ཐའེ་ཝན་ནས་གདན་འདྲེན་ཞུ་ཡ་གི་ཚོགས་བཅར་བ་དང་། ཨ་ནི་ཕྱི་རྒྱལ་ནས་གདན་འདྲེན་ཞུ་བའི་ཚོགས་བཅར་བ་ཡོད་རོ། ཚོགས་བཅར་བ་ནང་ཁུལ་ལ་ཡང་བསམ་ཚུལ་བརྗེ་ལེན་དང་། ཨ་ནི་གོ་རྟོགས་སྤེལ་ཡ་གི་དེ་འདྲའི་འདྲ་བོ་ཅིག་ད་དམིགས་ཡུལ་ཆེ་ཤོས་གཉིས་འདྲ་བོ་འདུག་ཟེར་ནས་བཅངས་ཡོད་ལ། ཚོགས་ཞུགས་གནང་བའི་གི་མི་ད་ལྟ་ང་རང་ཚོ་དངོས་སུ་དེ་ལ་ཁང་པ་གླ་ནས་བསྡད་བྱས་ནས་ད་ལྟ་མི་40དང་50བར་ལ་ཡོད། ད་ཡང་ཉིན་རེ་ཉིན་རེ་ལ་ཡང་ག་ལབ་རེད། ཉི་མ་ཉི་མ་ལྷན་ཉིན་དེ་འདྲ་ཡོད། དེ་ཚང་མ་མཉམ་དུ་བསྡོམས་ན་འདུག་ལྟ་ན་ད་60ཡས་མས་འདྲ་བོ་ཅིག་འདུག་ད་ཡིན་ན་ཡང་ཚོགས་བཅར་བ་གི་ད་ང་ཚོ་རྒྱལ་སྤྱིའི་གི་ཚོགས་འདུ་ཟེར་དུས་ག་ཚོགས་བཅར་བ་དང་གཏམ་བཤད་པ་གི་གྲུབ་ཆ་ཚང་མ་ཡིན་གཅིག་མིན་གཅིག་རྒྱལ་ཁབ་ལྔ་ལས་བརྒལ་དགོས་ཡོད་རེད། དེ་ད་ང་ཚོ་བརྒལ་ཡོད་ཞུ་ཡ་ཡིན་ར། ད་ད་ལྟ་ང་རང་ཚོ་གི་གཏམ་བཤད་པ་ཡིན་ན་རེད། ད་ལྟ་ལོན་ཏོན་བྱས། ཨ་ནི་ཁ་ལི་ཧྥོར་ནི་ཡ། ཨ་ནི་ཝ་ཤིང་ཊོན་ཌི་སི། ཨ་ནི་ཐའེ་ཝན་ནས་ཡིན་པ་རེད། ཨ་ནི་རྒྱ་གར་རང་ནས། ཨ་ནི་བོད་པ་བྱས། ཨ་ནི་ཚོགས་བཅར་བ་ཡང་ནང་ལོགས་ལ་ཡང་ནེ་དར་ལན་སི་དང་ཨ་ནི་རྒྱལ་ཁབ་གཞན་པ་ནས་ཕེབས་པའི་གི་ཚོགས་བཅར་བ་ཡོད། ད་དེ་རིང་གི་ང་རང་ཚོ་གི་གཏམ་བཤད་ཉི་མ་དང་པོ་གི་ངོ་བོ་ཐོག་ལ་ཡང་བགྲོ་གླེང་ཤུགས་ཆེ་ཤོས་ཆེ་ཡ་དེ་ད་ག་རང་སྒང་ལ་ཞུ་ཡ་རང་བརྗོད་གཞི་མང་ཆེ་དེ་བོད་རྒྱ་འབྲེལ་བ་དང་། ཨ་ནི་ད་ལྟ་གི་བོད་ཀྱི་གནས་རྒྱ་ནག་འོག་གི་བོད་ཀྱི་གནས་སྟངས་དང་། ཨ་ནི་དེ་ཚོ་སྒང་ལ་བརྗོད་གཞི་ད་གྲོས་མོལ་བྱེད་དུས་སྐབས་སུ་ང་རང་ཚོ་གི་བསམ་པ་ལ་ད་རྒྱ་ནག་ཡིན་ན་རེད། རྒྱ་ནག་ཙམ་མ་ཡིན་པར་ཨ་ནི་རྒྱལ་སྤྱི་གི་སྤྱི་ཚོགས་ནས་ཡིན་ན་རེད། བོད་རྒྱ་དཀའ་རྙོག་ལ་ར་ང་རང་ཚོའི་གི་གནས་སྟངས་ང་རང་ཚོའི་གི་ངོས་ནས་འདུག་སེ་འབོད་སྐུལ་ཅིག་ཞུ་གི་ཡོད་པ་དང་། རྒྱ་ནག་ངོས་ནས་ངོས་ལེན་བྱེད་དགོས་ཡ་གི་གནས་སྟངས་ཅིག་ཡིན་པ་དང་། ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ཡང་ང་རང་ཚོ་ལ་ཡིན་གཅིག་མིན་གཅིག་དོ་སྣང་སྤྲད་དགོས་ཡ་ཅིག་གི་གནས་སྟངས་ཡིན་པ་ལ། དེ་ཐོག་ལ་ཡང་ཏོག་ཙམ་ཅིག་ང་རང་ཚོའི་གི་ཤུགས་རྒྱག་ཐུབ་ན་བསམ་གྱི་འདུག་ལ། ད་ང་རང་ཚོ་དེ་རིང་ཚོགས་འདུ་ཚོགས་དགོས་ཡ་དེ་ཡང་དམིགས་ཡུལ་ཤུགས་ཆེ་ཤོས་དེ་དེ་ཡིན། ང་རང་ཚོ་གི་ཚོགས་འདུ་གི་བརྗོད་གཞི་ཁོ་རང་ད་ལྟ་ད་བོད་རྒྱ་འབྲེལ་བ་བྱས། ཨ་ནི་དམངས་གཙོ་ད་གལ་ཆེ་ཤོས་དང་ཆ་ཤོས་ད་ལྟ་ང་རང་ཚོའི་ད་ལྟ་དབུ་འབྱེད་ཀྱི་ཕེབས་བསུ་གི་གཏམ་བཤད་ནང་ད་རང་ཞུས་ཡོད་ར། ང་རང་ཚོའི་ད་རྡ་རམ་ས་ལ་དེ་དམངས་གཙོ་གི་ལྟེ་གནས་དེ་ཆགས་བསྡད་ཡོད་དུས་ཙམ་པ་ལ། ཨ་ནི་ད་ལྟ་དབུ་མའི་ལམ་གྱི་སྲིད་བྱུས་དེ་དམངས་གཙོ་གི་ལམ་ལུགས་ཐོག་ནས་ཨ་ནི་གདམ་རྒྱུ་རེད་མ་གཏོགས་ར། མི་གཅིག་གིས་བཀའ་གནང་རྒྱུ་བྱས་ནས་ཨ་ནི་དེ་བྱེད་རྒྱུ་མ་རེད་བ། འོ་དེ་ཡིན་ཙང་དམངས་གཙོ་གལ་ཆེན་པོ་ཡིན་དུས་ཙམ་པ་ལ་སྲིད་བྱུས་དེ་འགྱུར་བ་གཏང་དགོས་ཡོད་ན་ཡང་དམངས་གཙོ་གི་ལམ་ལུགས་ཐོག་ནས་འགྱུར་བ་བཏང་བ་མ་གཏོགས་ར། མི་གཅིག་གིས་སྒེར་གཅིག་གིས་འགྱུར་བ་བཏང་ཐུབ་ཡ་རེད་བ་དང་། ཡང་ན་མི་གཅིག་གིས་འགྱུར་བ་བཏང་དགོས་ཡོད་ཟེར་དེ་འདྲ་ཅིག་གནས་སྟངས་བྱུང་གི་མ་རེད་བསམ་གྱི་འདུག་འོ་དེ་དམངས་གཙོ་དེ་གལ་ཆེན་པོ་ཡིན་དུས་ཙམ་པ་ལ་གལ་སྲིད་སྤྱི་ཚོགས་ཆ་ཚང་ཅིག་གིས་ཡང་གྲུབ་ཆ་གང་དང་གང་ལམ་ཅིག་གི་ག་ལབ་རེད་ཐོབ་བྱས་ནས་ཨ་ནི་འགྱུར་བ་བཏང་དགོས་ཟེར་ཏེ། ཨ་ནི་དེ་ནི་སྐབས་སུ་ང་རང་ཚོའི་དེ་སྒང་ལ་ནི་སྐད་ཆ་བྱུང་གི་རེད་བསམ་གྱི་འདུག་ར། ཨ་ནི་དེ་གཉིས་པ་དེ་ང་རང་ཚོ་གི་གྲོས་མོལ། ཨ་ནི་གསུམ་པ་དེ་ང་རང་ཚོ་གི་དབུ་མའི་ལམ་གྱི་སྲིད་བྱུས་ཡིན་དུས་ཙམ་པ་ལ་ད་ང་རང་ཚོ་སྐབས་དེ་དུས་ཚོགས་ཆེན་འདི་ང་རང་ཚོ་གི་དབུ་མའི་ལམ་གྱི་སྲིད་བྱུས་ག་ཚོད་ཡག་པོ་ཡིན་ཙམ་མ་ཡིན་པ་ར། ཚོགས་བཅར་བ་ཡིན་ན་རེད། གཏམ་བཤད་པ་ནང་ཁུལ་ལ་ཕན་ཚུན་བགྲོ་གླེང་བྱས་ན་ར། བསམ་ཚུལ་བརྗེ་ལེན་བྱས་ན་ར། ཨ་ནི་ད་སོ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 ་ལ་ཡ་བློ་ལ་ཕེབས་པོ་བྱུང་བའི་གི་བརྡ་ལན་ཅིག་རག་ན་བསམ་གྱི་འདུག་ལ། ལགས་སེ། ད་ཟླ་7 པའི་ཚེས་1ལ་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་དེ་དངོས་སུ་ལག་བསྟར་བྱེད་དགོས་ར། དེ་འདྲ་ཡིན་དུས་སྐབས་སུ་ལ་ནི་ད་ག་རེ། ཁྱེད་རང་གི་བསམ་ཚུལ་ལ་ནི་ད་དབུ་མའི་ལམ་ལས་འགུལ་ཁང་གི་ཚོགས་གཞོན་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ཁྲིམས་ཡིག་དེ་ལག་བསྟར་མ་བྱས་ཆེད་དུ་ལ་རྒྱལ་སྤྱིའི་ཚོགས་སྡེ་ཁག་མང་པོ་ཅིག་གིས་ད་ཁྲིམས་ཡིག་དེ་ལ་ངོ་རྒོལ་བྱས་དང་ཁྲིམས་ཡིག་དེ་མཚམས་འཇོག་བྱེད་དགོས་ཡོད་དེ་ལ་ནི་གྲོས་ཆོད་བཏོན་ཚང་མ་བྱས་ནས་འགྲོ་བསྡད་ཡོད་ར། དེ་འདྲ་ཡིན་དུས་འདི་ལ་ཁྱེད་རང་གི་རེ་བ་ག་ཚོད་གཟིགས་ཡོད་ན། ཁྲིམས་ཡིག་དེ་མཚམས་འཇོག་7 པའི་ཚེས་1ཉིན་ལ་ཡ་མཚམས་འཇོག་བྱེད་ཐུབ་རེད་ལ་ནི། ད་དེ་ང་རང་ཚོའི་གི་ད་ལྟ་རྒྱལ་སྤྱིའི་གི་གནས་སྟངས་ཀྱི་ང་རང་ཚོའི་གི་ཤུགས་རྒྱག་དགོས་ཡ་གཅིག་རེད་ལ། ཨ་ནི་རྒྱལ་སྤྱིའི་གནས་སྟངས་ང་རང་ཚོ་དོ་སྣང་སྤྲད་དགོས་ཡ་ཡང་གཅིག་རེད། དེ་ནས་བསམ་པ་ང་རང་ཚོ་དེ་རིང་གི་བརྗོད་གཞི་དང་པོ་དེ་ཡང་ད་ག་རང་བཞག་ཞུ་ཡ་ར། ག་ལ་གང་འཚམ་ཅིག་གི་བོད་རྒྱ་འབྲེལ་བ་ཟེར་དུས་ག་ས་གནམ་རང་ལ་བཞག་པ་མ་ཡིན་པ། དང་པོ་ཉིད་ནས་རྒྱ་ནག་གི་སྲིད་གཞུང་འོག་ལ་བོད་པའི་གནས་སྟངས་ག་རེ་རེད་ཤག་ལབ་ཡ་དེ་དངོས་ཡོད་གནས་ཚུལ་གང་ཡིན་པ་དེ་ཤེས་ཡ་ཅིག་གཞན་པ་ང་རང་ཚོ་ད་ག་ལབ་རེད། བར་སྣང་དཀྱིལ་ལ་སྐད་ཆ་བཤད་རྒྱུ་རེད་མ་རེད་བ། དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་བྱེད་དུས་སྐབས་སུ་ཨ་ནི་ང་རང་ཚོ་གི་ད་གང་ཐུབ་ཐུབ་ཅིག་གིས་ར་བོད་པའི་སྤྱི་ཚོགས་ནས་ང་རང་ཚོ་གི་འགོ་བརྗོད་ཅིག་བཏང་གི་འདུག་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ནས་དེ་རིང་ང་ཚོ་ཚོགས་བཅར་བ་ནང་ལོགས་ལ་ཡང་ད་རྒྱལ་སྤྱིའི་སྤྱི་ཚོགས་ཀྱི་མི་གང་ལ་གང་འཚམ་ཅིག་དེ་འདྲ་ཞུས་ཡོད་རེད་བསམ་པ་ལ་ག་ཚོད་ཟིག་ཅིག་ཁོ་རང་ཚོ་ཡང་དོ་སྣང་སྤྲད་ནས་དེ་ལས་དཔག་པའི་ཡང་ཤུགས་རྐྱེན་ཅིག་སྤྲད་ཐུབ་ན་བསམ་གྱི་འདུག་ར། ཐེངས་འདིའི་ཚོགས་འདུས་ཀྱི་དབུ་འབྱེད་མཛད་སྒོའི་སྟེང་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ཚོགས་གཙོ་བཀྲས་ཁང་སྒྲོལ་མ་ཚེ་རིང་མཆོག་དང་། སྤྱི་འཐུས་ལས་ཐོག་དང་ཐའེ་ཝན་དོན་གཅོད་ཟུར་པ་ཟླ་བ་ཚེ་རིང་ལགས་རྣམ་གཉིས་ཆེད་ཕེབས་གནང་འདུག་ད་ལན་གྱི་ལེ་ཚན་འདི་དང་འབྲེལ་ནས་སྐུ་མགྲོན་གཙོ་བོ་དང་དམིགས་བསལ་སྐུ་མགྲོན་གཉིས་ལ་བཅར་འདྲི་ཞུས་པ་གསན་གཟིགས་གནང་རོགས་གནང་། རྩ་བའི་གི་ང་རང་ཚོ་བོད་ཀྱི་འཐབ་རྩོད་འདི་རྒྱལ་སྤྱིའི་གི་རྒྱབ་སྐྱོར་རག་དགོས་ཡས་ཀྱི་གནད་འགག་ཐོག་ནས་རྒྱལ་སྤྱིའི་རང་བཞིན་ལྡན་པའི་ཚོགས་འདུ་དེ་འདྲ་ཚོགས་དགོས་ཡས་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙ་ནས་དེ་རིང་དབུ་མའི་ལམ་ལས་འགུལ་ཁང་གི་ཐོག་ནས་བོད་རྒྱ་འབྲེལ་བའི་གི་ཐོག་ལ་ཡ་རྒྱལ་སྤྱིའི་གི་ཚོགས་འདུ་དེ་འདྲ་སྐོང་ཚོགས་གནང་བ་ཙམ་མ་ཚད་པའི་གི་ནི་རྒྱལ་ཁབ་འདྲ་མ་འདྲ་ནས་འདུག་སེ་བྱས་གཞོན་སྐྱེས་དེ་གས་ཕེབས་དེའི་ནང་ལ་མཉམ་ཞུགས་བྱས་དེ་གི་བོད་ཀྱི་གནད་དོན་འདི་ནི་ག་སོ་རེད། ད་ཁོ་ཚོའི་ལུང་པ་ལ་ཡ་ཁྱབ་ཡས་ཀྱི་ང་ཚོའི་རེ་བ་ཅིག་ང་ཚོ་ག་སོ་རེད། ད་བཙན་བྱོལ་གནས་སྐབས་ལ་ཡ་དཔལ་འབྱོར་གྱི་ཐོག་ནས་རེད། གནས་བབ་གང་ཅིའི་ཐོག་ནས་ང་ཚོ་ལ་ཡ་ཞན་ཆ་མང་པོ་ཅིག་ཡོད་རེད། ཆོ་འགྲོ་སྙིང་འགྲོ་བ་ཡིན་ནའི་གི་འགྲོ་ཐུབ་ཡས་ཀྱི་གནས་བབ་དེ་མེད་དུས་ཙ་ནས་ཚུར་སྐོང་བྱས་བྱས་ནས་ཨ་ནི་སྐོང་པའི་ཐོག་ནས་བོད་ཀྱི་གནད་དོན་བཤད་དགོས་ཡས་ད་སྦྱང་བཤད་བྱས་ནས་ཨ་ནི་བོད་ཀྱི་ཅིག་ང་ཚོའི་གི་འཐབ་རྩོད་དེ་མི་རིགས་གཅིག་གི་འཐབ་རྩོད་ཡིན་པ་དང་མི་རིགས་ཀྱི་འཐབ་རྩོད་དེ་ལ་ཡ་རྒྱ་མི་རིགས་ལ་ཡ་ང་ཚོའི་འཁོན་འཛིན་མེད་པ་དང་སྲིད་བྱུས་ལ་ཡ་ང་ཚོའི་གི་ཨ་ནི་གདོང་ལེན་བྱེད་ཀྱི་ཡོད་པ་དང་ཨ་ནི་བོད་ཀྱི་བདག་དབང་དེ་བོད་མི་ལ་ཡོད་པ་དང་ཁྲིམས་མཐུན་མ་ཡིན་པའི་ཐོག་ནས་བཙན་བཟུང་བྱས་པ་དེ་ལ་ཡ་མི་སེར་སྤེལ་ཡུལ་གྱི་ཨ་ནི་ཅིག་གནས་སྐབས་ཅིག་བཟོས་པ་དེ་ལ་ང་ཚོ་ངོ་རྒོལ་བྱེད་ཀྱི་ཡོད་པ་དེ་རྒྱ་མི་རིགས་ཀྱིས་ཤེས་དགོས་ཡ་དེ་གལ་ཆེན་པོ་རེད་བ། དེ་ཡིན་དུས་ཙ་ནས་རྒྱལ་སྤྱིའི་རང་བཞིན་ལྡན་པའི་གི་དབུ་མའི་ལམ་ཙམ་མ་ཡིན་པའི་གི་དེ་རིང་དེ་འདྲ་ཅིག་ཚོགས་པ་རེད། མ་འོངས་པ་ལ་ཡ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ག་འདྲས་ཅིག་ཡིན་པ་ཡིན་ནའི་གི་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་ཡ་ཨ་ནི་གཞོན་སྐྱེས་སྦྱང་བཤད་བྱེད་ཡས། རང་བཙན་གཙང་མ་ཡིན་ན་གཙང་མ་ཡིན་ལུགས་ཀྱི་ཨ་ནི་གནས་བབ་ཐོག་ནས་ཨ་ནི་ཅིག་བོད་ཀྱི་གཞོན་སྐྱེས་ནང་ཁུལ་ལ་ཡ་སྦྱང་བཤད་བྱེད་ཡས། ད་ག་ནང་བཞིན་གྱི་ཨ་ནི་བོད་ཀྱི་འཐབ་རྩོད་དེ་གཞོན་སྐྱེས་ཚོས་ག་འདྲས་སེ་ཁྲིད་ཀྱི་ཡིན་པ། ད་ང་ཚོ་ཅིག་སྒྲིག་འཛུགས་ངོ་བོའི་ཐོག་ནས་སྲིད་བྱུས་ཀྱི་རང་བཞིན་གྱི་ཐོག་ནས་བོད་མིའི་སྒྲིག་འཛུགས་དང་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་ང་ཚོའི་གི་གཞུང་འབྲེལ་གྱི་ཨ་ནི་འདིའི་ཐོག་ནས་འགྲོ་གི་ཡོད་རེད། ད་ག་ནང་བཞིན་གྱི་གཞོན་སྐྱེས་ཚོས་ཀྱི་སོ་སོ་སོའི་གནས་བབ་ཀྱི་ཐོག་ནས་ཨ་ནི་གཞོན་སྐྱེས་ཚོས་ཀྱི་གཞོན་སྐྱེས་ལ་ཡ་བོད་ཀྱི་ཨ་ནི་ག་སོ་ར་ད་འཐབ་རྩོད་དེ་ག་འདྲས་ངོ་སྤྲོད་བྱེད་ཀྱི་ཡིན་པ་ང་ཚོས་ལོ་གཅིག་གཅིག་ལ་ཡ་སོ་སོ་སོའི་དམིགས་ཚད་བཞག་བྱས་དམིགས་ཚད་དེ་ལ་དཔག་པའི་གི་ཨ་ནི་དཔལ་འབྱོར་མཁོ་སྒྲུབ་ག་འདྲས་བྱེད་དགོས་ཀྱི་འདུག་པས། ད་ག་ནང་བཞིན་གྱི་ཨ་ནི་བོད་ཀྱི་གནད་དོན་དེ་ཅིག་ག་འདྲས་ཁྲིད་དགོས་ཀྱི་འདུག་པས། དེ་ང་རང་ཚོ་ཚང་མས་ཀྱི་རིམ་པ་སྒྲིག་འཛུགས་ཀྱི་ངོ་བོའི་ཐོག་ནས་གཞུང་འབྲེལ་མ་ཡིན་པ་ནས་ཨ་ནི་ད་ག་ནང་བཞིན་མཐོ་སློབ་འགྲོ་མཁན་ནས་ཚང་མས་ཀྱི་ལོ་གཅིག་ལ་ཡ་ང་ཚོས་ཀ་ལེན་ཌར་ཅིག་གཏན་འབེབས་བྱས་བྱས་དམིགས་ཚད་ཅིག་གཏན་འབེབས་བྱས་ནས་འགྲོ་དགོས་ཡས་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཕྱིན་པ་ཡིན་ན་ང་ཚོའི་དུས་དུས་ལ་ཡ་ང་ཚོས་ད་དུས་ཚིགས་ག་སོ་རེད། ད་སྲུང་བརྩི་བྱེད་ཡས་ལ་ཡ་སྐད་འབོད་ཡིན་ནའི་རེད། དེ་གས་དེ་ཨ་ཅང་ཅང་དེ་ཡིན་དུས་འདི་གཅིག་པོ་ལ་བཞག་བྱས་བྱས་ནས་ང་ཚོ་རྒྱུན་དུ་ལྷོད་གཡེང་ངང་ལ་ཡ་གནས་པ་ཡིན་ན་དེ་གི་ང་ཚོའི་འཐབ་རྩོད་ལ་ཡ་ཞན་ཆ་ཅིག་ཆགས་ཀྱི་མེད་འགྲོ་བསམ་པའི་ཕྱི་ནས་ལྟ་ཚུལ་དེ་ཡོད་རེད། ད་བོད་པ་ཚོ་ཚོར་བ་སྐྱེན་པོ་ཞེ་པོ་ཞིག་འདུག་ཚོར་བ་གཅིག་པོ་གི་སྒང་ལ་ཡ་ལྟ་ཞོན་བྱས་བྱས་ནས་ཨ་ནི་ཆབ་སྲིད་ཀྱི་གནད་དོན་དེ་བྱས་པ་ཡིན་ན་ཁྱེད་ཚོ་འབབ་ས་ལས་འབབ་ཐུབ་ཀྱི་མ་རེད། དེ་ཡིན་དུས་བདེན་གྱིས་བཤད་པའི་གནད་འགག་དེ་ཡི་ཐོག་ནས་རེད་བ། རང་བཙན་ག་འདྲས་ཡིན་པའི་གི་བདེན་དཔང་འདི་ག་བ་ལ་བཤད་དགོས་དགོས་རེད། རྒྱལ་སྤྱིའི་སྡིངས་ཆའི་སྒང་ལ་རྒྱལ་སྤྱིའི་ཁྲིམས་ཀྱི་ཐོག་ནས་བཤད་དགོས་ཡས་འདི་ཨ་ནི་ག་སོ་རེད། བདེན་དཔང་འདི་ཨ་ནི་འཁེལ་བའི་ཐོག་ནས་འདི་ཙམ་མ་ཡིན་པའི་གི་ད་ལྟའི་གནས་སྐབས་ལ་ད་དེང་རབས་ཀྱི་གནས་སྐབས་ལ་ཡ་ཀོན་ཊེམ་པོ་རེ་རི་ཨ་ནི་རེ་ལེ་ཝེན་སི་ག་ཚོད་ཡོད་རེད་ང་ཚོ་རེད་བ། འཛམ་བུ་གླིང་ལ་ཡ་བོད་ཀྱི་ཨ་ནི་འཐབ་རྩོད་འདི་གནད་འགག་ག་ཚོད་ཡོད་རེད་པས། དེ་ང་ཚོས་ཀྱི་བཤད་ཐུབ་དགོས་ཡས་དེ་ད་ང་རང་ཚོས་ཀྱི་ད་སྐྱབས་མགོན་རིན་པོ་ཆེ་བཞུགས་ཡོད་རེད། སྐྱབས་མགོན་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་བཞི་ནས་བྱས་བྱས་ང་རང་ཚོས་གསུངས་པ་ཡིན་ན་རེད་བ། ང་རང་ཚོའི་མིའི་ཡིད་དབང་འཕྲོག་ཐུབ་ཡས་ཀྱི་ང་ཚོ་ལ་ཡ་ནུས་པ་དེ་ཡོད་དུས་དེ་མ་རྩ་དེ་ཨ་ནི་ང་ཚོས་ག་སོ་རེད། ད་མ་བརླག་པའི་ཐོག་ནས་ཨ་ནི་ཚང་མས་འགན་འཁུར་བླང་དགོས་ཡས་དེ་ཕལ་ཆེར་གནད་འགག་ཞིག་མེད་འགྲོ་བསམ་འདུག་ཞུ་ཡས་ཡིན། ཐུགས་རྗེ་ཆེ། བོད་རྒྱ་འབྲེལ་མོལ་མ་ཡོང་ཡ་རྒྱ་མིའི་ཕྱོགས་ནས་རེད་ཞེས་དེ་འདྲ་ཞུས་ཡིན་པ། ང་ཚོའི་གི་ད་བབས་ས་ཡོད་ན་མེད་པ་མར་བབས་བྱས་བྱས་བྱས་ནས་བོད་རང་བཙན་གཙང་མ་ཡིན་པ་དེ་ང་ཚོས་བློས་བཏང་ཐུབ་ཀྱི་མ་རེད། དེ་ང་ཚོས་ཁོ་ཚོའི་འཁྱོག་བཤད་བྱས་ནས་ནི་ལོ་རྒྱུས་ལ་ཡ་རྫུན་བཟོ་བྱས་པ་དེ་ལ་ང་ཚོས་ངོས་ལེན་མེད་ཟེར་ལབ་ཡོད་རེད། དེ་རང་བཙན་གཙང་མ་ཡིན་པ་དེ་ཁོ་རང་གཞི་གྲུབ་བསྡད་པ་རེད། ལོ་རྒྱུས་ལ་འཁྱོག་བཤད་བྱེད་ཡ་ཡོད་མ་རེད་བ། ཡིན་པ་ཡིན་ན་ཡང་ད་ལྟ་ང་ཚོ་ མཉམ་གནས་བྱེད་ཡས་ཀྱི་འདོད་པ་ཡོད་ཟེར་གོ་རེད། མཉམ་གནས་བྱེད་ཡས་འདོད་པ་ཡོད་དུས་ཙ་ནས་ད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཐོག་ནས་མཉམ་གནས་ག་འདྲ་བྱེད་ཀྱི་ཡིན་པ་བྱས་ནས་ཨ་ནི་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་གི་གནས་བབ་ཀྱི་ཡིག་ཆ་དེ་ཕུལ་ཚར་བ་རེད་བ། དེ་ཡིན་དུས་ང་ཚོས་ད་སྤོ་ལོ་རེ་མ་སོང་ན་ང་ཚོ་བྷ་སི་ཀེ་ཊི་རྩེ་བའི་སྐབས་ལ་ཀོར་ཊི་ཁོང་ཚོའི་ནང་ལ་ཡོད་རེད། ད་ཁོང་ཚོའི་ཐོག་ནས་འཐུས་ཤོར་བ་མེད་ཤེས་ང་ཚོའི་ཐོག་ནས་ང་ཚོས་བྱེད་རྒྱུ་ཡོད་པ་དེ་བྱས་ཡོད། དཔེར་ན་ཟམ་གདོང་རིན་པོ་ཆེ་ཨ་ནི་བཀའ་བློན་ཁྲི་པ་གནང་བའི་སྐབས་ལ་ང་ཚོས་ཀྱི་རྒྱ་ནག་གི་ཡིད་ཆེས་སླེབས་ཡས་ཀྱི་ཐོག་ལ་ཡང་ང་ཚོས་དཔེར་ན་ལོང་ཤོར་ཡན་ཆད་ནས་ང་ཚོས་དེ་མ་བཏང་ནས་ང་ཚོས་ཅིག་ཡིད་ཆེས་སླེབས་ཐུབ་ཡས་ལ་ཡང་ཁོར་ཡུག་བསྐྲུན་དགོས་ཀྱི་འདུག་ཟེར་ཡས་དེ་འདྲ་ང་ཚོས་མ་བྱས་པ་ཁྱོན་ནས་ཡོད་མ་རེད་ད། དེ་ལ་ཡང་ཨ་ནི་རིན་པོ་ཆེ་ལ་ཕལ་ཆེར་མང་པོ་ཅིག་གིས་ད་དེ་ཐལ་ཆ་ཆེ་དྲགས་སུ་གསུང་མཁན་དེ་འདྲ་གས་བྱུང་ཡོད་རེད། ད་ང་ཚོའི་ཐོག་ནས་ཁོང་ཚོའི་ཡིད་ཆེས་སླེབས་ཡས་ལ་ཡང་གང་ཡོང་ཅི་ཡོང་བྱས་ཡོད་རེད་དེ། ཁོང་ཚོས་ད་དུང་མཁྲེགས་རུ་མཁྲེགས་རུ་སྡུག་རུ་སྡུག་རུ་བཏང་བྱས་བྱས་ནས་ད་ད་ལྟ་གནས་བབ་འདི་སླེབས་རེད་བ། དེ་ཡིན་དུས་ཙ་ནས་རེད་བ། བོད་རྒྱ་འབྲེལ་མོལ་མ་ཡོང་ཡས་ཀྱི་རྐྱེན་རྩ་ཡོངས་རྫོགས་ཞི་ཅིན་ཕིང་ལ་ཐུག་ཡོད་རེད་ཞེས་ཞུ་གི་ཡོད། ཨ་རེ་སོང་ནས་རྒྱལ་སྤྱིའི་ཐོག་ལ་ཡ་དེ་ཁྲིམས་མཐུན་དེ་རྒྱལ་སྤྱིའི་ཁྲིམས་དང་འགལ་གྱི་ཡོད་པ་ཅིག་ཡོད་རེད་བ། དཔེར་ན་དེའི་ནང་ལོགས་ལ་ཡ། བོད་ནང་གཅིག་པོ་མ་ཡིན་པའི་གི་རྒྱལ་མཚམས་བརྒལ་བའི་གི་ཕྱི་རྒྱལ་ལ་ཡོད་པའི་བོད་མི་ཚོས་གི་ཨ་ནི། དེ་དང་འགལ་བའི་གི་ལས་འགུལ་བྱས་པ་ཡིན་ནའི་གི་ང་ཚོ་ལ་ཚུར་ལག་པ་བརྙབ་པའི་གི་གནད་དོན་དེ་ནང་ཡོད་རེད་བ། དེ་ཡིན་དུས་བོད་ནང་ལ་བོད་མི་གཅིག་པོ་མ་རེད་ད། ང་རང་ཚོ་རང་དབང་ལུང་པའི་ནང་ལ་ཡོད་པའི་གི་བོད་ལ་ཡོད་པའི་གི་ད་ཅིག་ཕ་མ་སྤུན་ཀྱག་གཉེན་ཚན་ག་འདྲས་ཅིག་ཡོད་པའི་འདི་གས་འདི་ལས་ཀའི་ཁོང་ཚོས་འཇིགས་སྐུལ་བཏང་ཡས་དང་དེ་ཁྲིམས་ལ་སྦྱར་གྱི་ཡིན་པའི་གི་གནད་དོན་ཆ་ཚང་ཡོད་རེད། དེ་ཡིན་དུས་ཙ་ནས་དེ་གས་ལ་སྐྱབས་ཡས་དེ། རྒྱལ་སྤྱིའི་ཁྲིམས་ཀྱི་ཐོག་ནས་ཨ་ནི་ང་ཚོའི་གི་དེ་ཁྲིམས་མཐུན་མིན་པ་དེ་སྒྲུབ་དགོས་ཡས་དེ་གལ་ཆེན་པོ་རེད། གལ་སྲིད་རང་དབང་ལུང་པའི་ནང་ལ་ཡོད་པ་ཡིན་ན་ད་བོད་ལ་ཡོད་པའི་བོད་མི་ཚོ་དེ་འདྲ་ཞུ་ས་ཡོད་མ་རེད་བ། ད་བོད་ལ་ཡོད་པའི་བོད་མི་ཚོ་གིས་ད་ལྟ་བར་དུ་དམྱལ་བ་མི་ཡུལ་ལ་མྱངས་བྱས་བྱས་ཁོ་ཚོའི་གི་ད་བདག་པོ་རྒྱབ་བྱས་བསྡད་ཡོད་རེད་བ། ད་བོད་སྐད་ཡིག་ཡིན་ནའི་རེད། བོད་ཀྱི་རིག་གཞུང་ཡིན་ནའི་རེད། བོད་ཀྱི་གོམས་སྲོལ་ཡིན་ནའི་རེད། རེད་བ། ཁོ་ཚོས་དཀའ་ལས་རྒྱབ་བྱས་བསྡད་ཡོད་རེད་བ། ད་བསྡད་ཡོད་རེད་དེ་རང་དབང་ལུང་པའི་ནང་ལ་ཡོད་པ་ཚོས་གི་ད། དཔེར་ན་ཕ་ནས་གནོན་ཤུགས་སླེབས་ཀྱི་འདུག་ན་གནོན་ཤུགས་སླེབས་པ་དེ་གས་དེ་ཞུ་ས་གཅིག་ལ་ཞུ་ཐུབ་པ་དགོས་ཀྱི་ཡོད་རེད། ཌོ་ཀུ་མེན་ཊེ་ཤན་དེ་གལ་ཆེན་པོ་ཡིན་ཟེར་བ་རེད། ཡིག་ཆ་དེ་ནས་ཕར་ལ་ཡ་ད་ཁྱེད་རང་ཨ་ནི་ཕ་གའི་བོད་ལ་སྤུན་ཀྱག་འདུག་ག་ཁྱེད་རང་ཨ་ནི་ག་སོ་རེད། གསུམ་བཅུའི་དུས་ཆེན་ལ་ཡ་ངོ་རྒོལ་བྱེད་ག་ཕྱིན་ན་འགྲིག་གི་མ་རེད་ལབ་པ་ཡིན་ན་ག་དུས་ལབ་སོང་། དུས་ཚོད་ག་དུས་རེད། གནས་བབ་ག་བ་རེད། དེ་གས་ཚང་མ་ལོ། ཁྱེད་རང་མི་སེར་ཅིག་ཡིན་པ་ཡིན་ན། དཔེར་ན་ཨ་རིའི་མི་སེར་ཅིག་ཡིན་པ་ཡིན་ན། ཨ་རིའི་གི་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་སྡེ་ཚན་ལ་ཡང་ང་ལ་དེ་འདྲས་ཀྱི་གནོན་ཤུགས་སླེབས་སོང་ལབ་ནས་དཔང་རྟགས་དང་བཅས་ནས་ཞུ་ཐུབ་པ་ཅིག་དགོས་ཀྱི་ཡོད་རེད། ད་ག་ནང་བཞིན་ང་རང་ཚོ་ལ་འགྲོ་བ་མིའི་ཐོབ་ཐང་དེ་ཚན་པ་ཡོད་རེད། བདེ་སྲུང་ཡོད་རེད། ཨ་ནི་གཞན་དག་བརྒྱུད་ནས་ཞུ་ས་མ་རག་པ་ཡིན་ན་དོན་གཅོད་ལས་ཁུངས་ལ་ཡ་ཨ་ནི་ས་མཚམས་བརྒལ་བའི་གི་འཇིགས་སྐུལ་ང་ལ་དེ་འདྲས་ཅིག་སླེབས་སོང་ལབ་ནས། སྡུག་རུས་རྒྱབ་སྒོམ་མ་བསྡད་པ་བྱས་ནས་འདི་གས་ཡིན་གཅིག་མིན་གཅིག་ཌོ་ཀུ་མེན་ཊི་བྱེད་དགོས་ཡས་ཅིག་ཡོད་རེད་བ། འདི་གནད་འགག་ཞེ་པོ་ཅིག་ཐུག་གི་ཡོད་རེད། གང་ཡིན་ཟེར་ན། རྒྱལ་སྤྱིའི་ཁྲིམས་ལ་འགྲོ་དུས་དཔང་རྟགས་དགོས་ཀྱི་ཡོད་རེད་ད། ས་མཚམས་བརྒལ་བའི་གི་འཇིགས་སྐུལ་ག་བ་ལ་བྱུང་འདུག་འདི་ལག་ལེན་ག་བ་ལ་བསྟར་འདུག་བོད་ལ་ཡོད་པ་ང་ཚོ་མཐོང་གི་ཡོད་མ་རེད་དེ། བོད་ལ་ཡོད་པའི་བོད་མི་ཚོས་གི་ད་དམྱལ་བ་མི་ཡུལ་ལ་མྱངས་བྱས་བསྡད་ཡོད་རེད་ཁོ་རང་ཚོ། མཁྱེན་སོང་ཨ། དེ་ཡིན་དུས་ང་རང་ཚོ་དེ་ལ་ཡོད་པ་ཚོས་ཀྱིས་སོ་སོ་ལ་ཡ་འཇིགས་སྐུལ་བྱེད་ཀྱི་ཡོད་ནའི་རེད། ག་འདྲས་ཅིག་གི་གནས་བབ་ཐོག་ནས་ཨ་ནི་ཅིག་ཆབ་སྲིད་ཀྱི་ལས་འགུལ་བྱེད་མ་བཅུག་ཡས་ལ་ཡ་ཁོང་ཚོས་ཀྱི་ཁྱད་པར་ཅིག་བཟོ་གི་འདུག་ན། དེ་ཡིན་གཅིག་མིན་གཅིག་དེ་ཞུ་ས་ཅིག་ལ་ཞུས་བྱས་ཌོ་ཀུ་མེན་ཊེ་ཤན་ཡིག་ཆའི་ཐོག་ལ་ཡ་གནས་བབ་ཡོད་པ་ཅིག་བཟོ་དགོས་ཀྱི་རེད། གང་ཡིན་ཟེར་ན་འགྲོ་བ་མིའི་ཐོབ་ཐང་ཐོག་ནས་སྔོན་མ་ད་ཊེ་རན་སི་ནེ་ཤ་ནལ་ཨེ་གྷི་རེ་ཤན་ལབ་ནས་ཁོང་ཚོས་ཅིག་བཏོན་འདུག་བ། དེའི་ནང་ལོགས་ལ་མི་ག་ཚོད་ལ་ཁོང་ཚོས་བཅར་འདྲི་བྱས་འདུག་ཡིན་ནའི་མང་པོ་ཅིག་གིས་ཨ་ནི་ངས་ཀྱིས་ཨ་ནི་བཅར་འདྲི་དང་ལེན་བྱས་པ་ལ་བརྟེན་ནས་བོད་ལ་ཡོད་པའི་བོད་མི་ལ་ཡང་དཀའ་ངལ་འཕྲད་ཀྱི་རེད་ལབ་ནས་ཡང་སོ་སོ་སོ་སེལཕ་སེན་སར་བྱས་ནས་དེ་འདྲ་ལ་ཡང་ངོ་སྤྲོད་མ་བྱས་པ་དེ་འདྲ་འདུག་བ། དེ་ག་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། ཁོང་ཚོའི་ཆེད་དུ་ང་ཚོས་བདེན་དཔང་སྤྲད་དགོས་ཀྱི་ཡོད་རེད། ངས་དེ་ཞུ་གི་ཡོད། རེད། ད་དེ་རྒྱ་མི་གི་དེ་ག་རེ་ཟེར། མི་རིགས་མཐུན་སྒྲིལ་གྱི་ཁྲིམས་དེ་ད་ལག་ལེན་བྱེད་ཡ་རེད་ཟེར་ཡ་བྱུང་བ། ད་དེ་ལག་ལེན་བྱེད་པ་དེ་སྔོན་མ་གི་ཁོ་ཚོ་ལག་ལེན་བྱས་ཡོང་སྲིད་ཇུས་དེ་ད་ད་ལྟ་ཁྲིམས་ཀྱི་རྣམ་པ་དང་ཚུར་དོན་ཡོང་རེད་བ། དེ་ཡང་སྤྱི་ཚོགས་ཐོག་ལ་མང་པོ་ཅིག་དོ་སྣང་བྱུང་འདུག་བ། ད་དེ་འདྲ་བྱས་ཏེ་དེ་ཚོ་ཐོག་ལ་ད་ང་ཚོ་འགྲེལ་བཤད་རྒྱག་དེ་ད་ལེན་གྱི་རེད་བ། དེ་ཡང་ཡིན་ད་ཡིན་ཟེར་དེ་འདྲ་ཟེར་ནས་ཡོང་བ་ཡིན། ད་རེས་ཚོགས་འདུ་སྒང་ལ། ལག་བསྟར་མ་བྱས་པ་དེ་ང་ཚོ་དེ་རྒྱལ་སྤྱིའི་ནང་ལ་གནོན་ཤུགས་དང་དེ་ཚོ་ཐོག་རག་ལས་ཀྱི་ཡོད་རེད། འོན་ཀྱང་ཁྲིམས་དེ་མེད་པ་བཟོ་གི་མ་རེད། ཁྲིམས་དེ་མེད་པ་བཟོ་ཡ་དེ་རྒྱ་ནག་གི་ཁྲིམས་མང་པོ་ཅིག་བཟོ་ལག་ལེན་མི་བྱེད་པ་བྱས་བ། དེ་ཡང་དེ་མང་པོ་ཡོད་རེད། དེ་ཡང་གལ་སྲིད་རྒྱལ་སྤྱིའི་ནང་གནོན་ཤུགས་ཆེན་པོ་ཡོད་དེ་འདྲ་བྱས་པ་ཡིན་ན་རྒྱ་མི་གི་ནི་ཁྲིམས་དེ་ལག་ལེན་མ་བྱས་པ་བྱས། ལྷག་པར་དུ་རྒྱལ་སྤྱིའི་ནང་ཕོག་ཐུག་འགྲོ་ཡ་དང་རྒྱལ་སྤྱིའི་ནང་སྐྱོན་བརྗོད་ཡོང་བ་དེ་ཚོ་ལ་ལག་ལེན་མ་བྱས་པ་བྱས། དེ་མིན་ལག་ལེན་བྱས་བསྡད་པ་དེ་འདྲ་འདྲ་མི་འདྲ་ཚང་མ་ཡོང་སྲིད་ཡ་རེད། ཁོ་ག་རེ་རེད་ཟེར་ན། རྒྱ་ནག་དེ་སྤྱི་ཚོགས་རིང་ལུགས་ཟེར་ན་དམར་ཤོག་ཚོགས་པ་སྲིད་དབང་སྒེར་གཅོད་གཞུང་ཅིག་ཡིན་དུས། ཁྲིམས་ཟེར་ཡ་དེ་ཁོ་ཚོ་ལག་ཆ་རེད་མ་གཏོགས་དངོས་གནས་ཚད་འཛིན་ས་དང་རྩ་འཛིན་དང་གཞི་རྩ་མ་རེད་བ། དེ་འདྲ་ཡིན་དུས་ག་རེ་ཡིན་ན་ཡོང་སྲིད་ཡ་རེད། འོན་ཀྱང་མེད་པ་བཟོ་གི་མ་རེད། མེད་པ་བཟོ་ན་ཁོ་ཚོ་དེ་མཐོང་དེ་ཤོག་རོགས་སྤང་ཤོག་རོགས་དེ། ཁོ་ཚོ་དེ་དཔེ་ དམག་འཁྲུག་ག་དུས་ཀྱང་རྒྱལ་ཁ་ཐོབ་ཡ་རེད་མ། ཕམ་ཁ་མ་ཙམ་མི་ཁུར་གི་གུང་ཁྲན་ཏང་ཡིན་ཟེར་དུས་དེ་འདྲ་ཕམ་ཁ་ཁུར་བ་དེ་ཚུར་ལ་དངུལ་རྩ་སྟེང་ན་ཁོ་ཚོ་དེ་ཡག་པོ་བརྩི་གི་མ་རེད། བོད་རྒྱ་འབྲེལ་མོལ་དེ་ད་ག་རེ་རེད་ཟེར་ན། ང་ཚོ་ངོས་ནས་གཅིག་ལངས་ཕྱོགས་རེད་བ། གཅིག་དོན་དག་ཁ་ཤས་ཤིག་ཡོད་རེད་ད། བང་རིམ་དང་པོ་དངོས་སུ་འགྲུབ་པ། དེ་གི་དམིགས་ཡུལ་བཟུང་ནས་ལས་ཀ་བྱེད་ཡ་གཅིག་གཉིས་པ་དེ་དྲིལ་བསྒྲགས་རང་གི་ཆེད་དུ། ང་ཚོ་བོད་རྒྱ་གཉིས་ཞི་མོལ་བྱས་ནས་ཐག་བཅད་འདོད་པ་ཡོད། འོན་ཀྱང་ག་དུས་ཡིན་ན་བློས་མ་བཏང་པར་མཁྲེགས་འཛིན་བྱས་བོད་མི་རིགས་ལ་རྩ་མེད་མ་བཟོ་ན་འདོད་པ་མ་གང་བ། བོད་མི་རིགས་རྩ་མེད་མ་བཟོ་ན་མཚམས་མ་འཇོག་མཁན་དེ་རྒྱ་ནག་གཞུང་རེད་ཟེར་ཡ་ཆོག་དེ་གི་དྲིལ་བསྒྲགས་ཀྱི་རྣམ་པ་ཐོག་ནས་ལས་ཀ་བྱེད་སྟངས་ཅིག་ཡོད་ར། དེ་ཚོའི་ཐོག་ནས་ཡིན་ན་ག་དུས་ཡིན་ན་བྱེད་དགོས་ཡ་ཅིག་རེད། དེ་བཞིན་ཨང་དང་པོ་གཅིག་དམིགས་ཡུལ་འགྲུབ་ཡ་ཆེད་ད་ལྟའི་བོད་གཞུང་དང་དེ་ཚོ་བྱེད་དེ་ཡོད་ར། ཨ་ཙི་དེ་དྲིལ་བསྒྲགས་རྣམ་པ་དང་ལངས་ཕྱོགས་རྣམ་པ་བསྟན་ཡ་དེ་ཚོའི་ཐོག་ནས་བྱས་པ་ཡིན་ན་དེ་ག་དུས་ན་མཚམས་འཇོག་མེད་པ་ཡོད། གང་ཐུབ་ཐུབ་གང་མང་མང་བྱེད་ཐུབ་པ་དེ་ང་ཚོ་ག་དུས་ན་ཕན་བསྡད་ཡོད་མ་གཏོགས་གནོད་པ་སུ་ཡོད་མ་རེད། གནང་མ་ཐུབ་མ་རེད། ད་དེ་ད་ལྟ་ང་ཚོ་ཚོགས་གཙོ་གསུངས་སོང་ཨ། ང་ཚོ་དེ་གོང་སྔོན་མ་ཆེན་པོ་རྒྱག་དེ་ནས་མར་བཅག་དེ་འདྲ་བྱེད་ཡ་བྱེད་བ་དེ་འདྲ་མ་ཙམ་མ་རེད་བ། སྐུ་མདུན་ག་རེ་རེད་ཟེར་ན་བོད་རྒྱ་གཉིས་ཞི་མོལ་གྱི་འབྲེལ་མ་འོངས་པ་ཞི་འགྲིག་བྱུང་བ་ཡིན་ན་དེ་གཞི་རྩ་དེ་ཕན་ཚུན་བར་ལ་ཡིད་ཆེས་དང་། ཕན་ཚུན་བར་ལ་མ་རྩ་རྩ་བ་བརྟན་པོ་བཙུགས་དགོས་ཡ། དེ་འདྲ་ཡིན་དུས་ཡིད་ཆེས་བྱེད་ཡ་དེ་གཞི་རྩ་ཡིན་ཟེར་ནས་ང་ཚོ་ག་རེ་དགོས་པ་དེ་གསལ་བོ་བཤད་ཡོད་རེད་བ། དེ་བཞིན་དེ་བོད་ཀྱི་མ་འོངས་པ་གི་དེ་ཆབ་སྲིད་ཐོག་ལ་བསམ་འཆར་ཟེར་ཡ་ཅིག་ཡིག་ཆ་ཅིག་ཡོད་བ། དེ་ཁ་སང་ཅིག་ཡོད་བ། ད་དེ་བོད་གཞུང་བོད་པའི་དངོས་བྱུང་གི་དེ་ག་རེ་ཟེར་དེ་འདོད་པ་དང་ཆ་རྐྱེན་ཆ་ཚང་དེ་ནང་བྲིས་ཡོད་རེད། ད་དེ་ལ་རྒྱ་མི་གིས་yes no ཟེར་ཡ་རེད། ཡིན་དང་མིན། འོན་ཀྱང་ད་རྒྱ་ནག་ཡིན་ལབ་ཐུབ་ཡོད་མ་རེད། ཡིན་ལབ་པ་ཡིན་ན་བོད་པ་ལ་རང་སྐྱོང་སྤྲད་དགོས་རེད། མིན་ལབ་ཐུབ་ཡོད་མ་མིན་ལབ་མ་ཐུབ་ན་སོ་སོ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་རྩ་ཁྲིམས་དེ་རྫུན་མ་ཡིན་པ་ཆགས་འགྲོ་གི་རེད། དེ་བཞིན་དེ་འགག་བསྡད་ཡོད་རེད། དེ་བཞིན་དེ་བོད་པའི་དངོས་བྱུང་ནས་འབད་བརྩོན་བྱེད་ཡ་སྐད་ཆ་དེ་མ་རེད། རྒྱ་མི་ཁོ་རང་ཆབ་སྲིད་ཐོག་འདོད་པ་ཡོད་དམ་མེད། ད་ལྟ་བལྟས་པ་ཡིན་ན་རྒྱ་མིའི་ཆབ་སྲིད་འདོད་པ་མི་འདུག་ཨ། བོད་པ་ལ་དེ་ཆོས་དང་རིག་གཞུང་ཐོག་ཞུགས་གནང་གི་འདུག་འོན་ཀྱང་དེ་གནང་ནས་ལམ་ལྷོང་མ་བྱུང་བ་ཡིན་ན་བོད་པ་ཚོ་མཁྲེགས་པོ་བསྡད་ཐུབ་པ་ཡིན་ན། དེ་ནས་ཨོ་ད་དེ་ཡོང་གི་མི་འདུག་ཟེར་ནས་དེ་ལམ་ཁ་གསར་བ་བཙལ་ཏེ་ཨོ་ད་བོད་པ་ངོ་མ་དོན་ཡ་དེ་དངོས་གནས་རེད་ཤག་ཟེར་ཡ་ཅིག་དེ་གང་ལ་ཚིག་ལྷན་དུ་ཁག་པོ་རེད་བསམ་འདུག་ད་རྒྱ་ནག་གཞུང་ལ་བརྡ་ལན་དེ་བོད་པའི་ངོས་ཕྱོགས་ནས་མུ་མཐུད་དུ་ཞི་འགྲིག་བྱེད་ཡ། བོད་པའི་ངོས་ཕྱོགས་ནས་རྒྱ་ནག་ལ་དགྲར་འཛིན་བྱེད་ཀྱི་མེད་པ། ད་རྒྱ་བོད་མི་རིགས་རྒྱ་མིས་བོད་པ་སྡུག་པོ་མང་པོ་བཏང་བ་རེད། མི་མང་པོ་བསད་ཡོད་རེད། ད་འོན་ཀྱང་། ང་ཚོ་གི་དེ་ལོ་རྒྱུས་ལ་མ་བཏང་བ་བྱས་མདུན་ལམ་ལ་བཏང་ནས། ད་ཕ་མ་དང་ཨ་མྱེས་དང་དེ་ཚོ་མང་པོ་བསད་ཡོད་རེད། སོ་སོ་བུ་རྒྱུད་དང་མི་ཐུག་རྗེས་མ་ཚོ། ཁོང་འཛིན་དང་ང་རྒྱལ་དང་དེ་འདྲའི་ཕན་ཚུན་བར་ལ་དོགས་པ་དང་དེ་འདྲའི་རྣམ་རྟོག་ནང་ནས་འཚོ་བ་སྐྱེལ་མ་དགོས་པ། ཕན་ཚུན་བར་ལ་ཡིད་ཆེས་དང་གོང་དང་འདྲ་མཉམ་ཐོག་ནས་མི་ཚེ་སྐྱེལ་ཐུབ་ཡ་ཞོག་དེ་ཐོག་ལ་ང་ཚོ་སྐད་ཆ་བཤད་ཡ་འདོད་པ་ཡོད་པ། དེ་སྟོན་ཡ་དེ་སྟོན་འདུག་གི་རེད། དེ་ནང་བཞིན་བོད་ནང་བོད་མི་དེ་རྣམས། ཨ་ལས་བོད་གཞུང་ལངས་ཕྱོགས་དེ་རེད་ཤག་བོད་མི་ལངས་ཕྱོགས་དེ་རེད་ཤག་ཟེར་བ་ར། ཁོ། བོད་ནང་བོད་མི་མང་པོ་ཅིག་འབད་བརྩོན་བྱས་ན་ག་རེ་བྱེད་དགོས་མ་ཤེས་པ་དེ་འདྲ་ཆགས་སྲིད་ཡ་ར། ད་ད་ལྟ་དེ་ཡིན་ན་སོ་སོ་འབད་བརྩོན་བྱེད་ཡ་ལངས་ཕྱོགས་དེ་ག་བ་ཡིན་པ། ཁ་གཏད་ག་བ་ཡིན་པ་དེ་ཚོ་གསལ་བོ་ཤེས་འགྲོ་གི་ར། མུ་མཐུད་དུ་རྡོག་རྩ་གཅིག་སྒྲིལ་དང་ནུས་པ་མཉམ་དུ་སྤུངས་ཟེར་ཡ་བྱུང་བ། དེ་གི་ནུས་པ་དེ་ལྷན། དེ་ཚོ་རྒྱལ་སྤྱིའི་ནང་ལ་སྐད་རྒྱག་ཡ་རེད། རྒྱལ་སྤྱིའི་ནང་སྐད་གང་ཐུབ་ཐུབ་རྒྱག་ཐུབ་ཡ་དང་འོ་ར། བོད་མིའི་ལངས་ཕྱོགས་དེ་གང་ཐུབ་ཐུབ་བཤད་ཐུབ་ཡ། དེ་གི་བརྒྱུད་ནས་རྒྱ་ནག་ལ་གཞུང་ལ་ཕར་གནོན་ཤུགས་སྤྲད་ཐུབ་ཡ། རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་མ་ཐུབ་ན། རྒྱལ་སྤྱིའི་སྤྱི་ཚོགས་ནང་ལ་དེ་བོད་པའི་ལ་གདུང་སེམས་མཉམ་སྐྱེད་དང་། རྗེས་སུ་ཡི་རང་ཡོང་བ་གང་ཐུབ་ཐུབ་མང་པོ་བྱུང་ཐུབ་པ་ཡིན་ན། བོད་དོན་ལ་རྒྱབ་སྐྱོར་དེ་གང་མང་མང་ཡོང་གི་རེད་བ། གང་ལྟར་ཁོ་ལས་ཀ་བྱས་པ་ཡིན་ན། ཁེ་བཟང་ཅིག་ཡོད་པ་རེད། ཁེ་བཟང་དེ་རྒྱབ་སྐྱོར་ཐོག་ནས་ཁེ་བཟང་ཡིན་ན་ར། རྒྱ་ནག་ལ་གནོན་ཤུགས་ཡིན་ན་ར། ཁེ་བཟང་ཅིག་ཡོད་རེད། དེ་གི་ཐོག་ནས་བོད་པའི་འཐབ་རྩོད་ཀྱི་ལས་འགུལ་དེ་མུ་མཐུད་དུ་གནས་ཡག་ལ་ཕན་ཐོགས་མུ་མཐུད་དུ་བྱུང་བསྡད་ཡོད་རེད།